ད་ང་ཚོ་བཙན་བྱོལ་ཆགས་ནས། 60 རེ་གྲངས་ནས་བཟུང་ཅིག་ད་ང་ཚོའི་སྒྲིག་འཛུགས་འདི་ཅིག་དམངས་གཙོའི་ད་ངོ་བོ་ཡོངས་སུ་རྫོགས་པ་དེ་འདྲ་ཅིག་བྱེད་དགོས་ཡ་ཅིག་འདི་ང་རང་ཚོ་འཕྲལ་སེལ་གྱི་ད་ཅིག་མིའི་ལུང་པར་བསྡད་པའི་རིང་ལ་ཡ་ཅིག་མིག་ནང་ལ་མཛེས་པ་དང་དེ་འདྲའི་དོན་དག་མ་ཡིན་པ། མ་འོངས་པ་ལ་ཡིན་ནའི་ད་ང་རང་ཚོ་དངོས་གནས་རང་ཅིག་སྲིད་གཞུང་གི་སྒྲིག་འཛུགས་འདི། ད་མང་ཚོགས་རང་གི་ཅིག་མང་མོས་འོས་འདེམས་དེ་འདྲའི་ཐོག་ནས་ཡང་སླེབས་དགོས་ཡ་ཅིག་དེ་ང་རང་ཚོ་ད་དེ་སྔ་བོད་ལ་ཡ་ཉམས་མྱོང་མང་པོ་བྱུང་ཚར་ཅིག་རེད། ང་རའི་མི་ཚེ་ནང་ལ་ཡིན་ནའི་ད་རྒྱལ་ཚབ་མཆོག་རེད། ད་ག་རང་རིན་པོ་ཆེ་རེད། དེའི་གོང་ལ་ཡ་རེ་རིན་པོ་ཆེ་རེད། ཅེས་དེ་ཚོའི་སྐབས་ནས་བྱས་ནས། ད་བླ་མ་དངོས་གནས་དྲང་གནས་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ནའི་ད། ཡང་ཅིག་སྐབས་རེ་ཅིག་ད་ཕྱག་ལས་མཛད་དེ་འདྲའི་ཐོག་ལ་ཡ། གང་ལྟར་ཕྲན་བུ་ཕྲན་བུ་ཅིག་འཐུས་ཤོར་བཟོ་འདྲ་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད། ད་གང་ལྟར་ང་རང་ཚོ་མང་མོས་ཀྱི་ཐོག་ནས་ཨེ་ནི། འོས་བསྡུ་བྱས་ནས་ཡར་སླེབས་ཡ་ཅིག་བྱུང་པ་ཡིན་ན། ཁོ་མི་དངོས་གནས་རང་ད་ཅིག་སྐབས་རེ་ད་ཧམ་པ་བྱེད་མཁན་རེད་དེ་འདྲ། ཧམ་པ་ཚ་པོ་རེད་དེ་འདྲའི་ཐོག་ནས་ཡར་སླེབས་ཀྱི་ཡོད་རེད་དེ། ཡིན་ནའི་ད་རྩ་བ་མང་ཚོགས་ཀྱི་ཤེས་ཡོན་ཡར་རྒྱས་ཕྱིན། ཨེ་ནི་ཅིག་སྲིད་དོན་གྱི་ཐོག་ལ་ཡ་དོ་སྣང་དང་ཅིག་བོད་ཀྱི་གོ་རྟོགས་རུ་དེ་ཡར་རྒྱས་ཅིག་བྱས་པ་ཡིན་ན། ཁོ་རིམ་པས་རིམ་པས་ཀྱི་ཅིག་གང་བྱུང་མང་བྱུང་བྱེད་མཁན་ཡར་ཐོན་ཐུབ་ཡ་ཁོ་ཁག་པོ་རེད། ང་ཚོ་དངོས་གནས་དྲང་གནས་ཀྱི་བོད་ཀྱི་མང་གཙོ་མཚན་ཉིད་ཚང་ཡག་པོ་ཅིག་ཡོང་བ་ལ་མི་མང་གི་ཤེས་ཡོན་དགོས་ཀྱི་ཡོད་རེད། ཉམས་མྱོང་དགོས་ཀྱི་ཡོད་རེད། ད་འདི་ནས་ས་འདི་ཅིག་འོག་ལ་ཡ་གང་ལྟར་དེ་སྔ་ཕན་ཆད་ནི་ང་རང་ཚོ་ད་ཅིག་དེང་དུས་ཀྱི་ཤེས་ཡོན་དང་འདི་གི་ཐོག་ལ་དོ་སྣང་དང་གོ་སྐབས་ཁོ་ཁྱོན་ནས་ཡོད་མ་རེད། ད་བར་སྐབས་ཕྲན་བུ་ཞིག་དེང་དུས་ཤེས་ཡོན་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ཤེས་ཡོན་དེ་ཡ་གཅིག་མ་གཏོགས་ཡང་ཆ་ཚང་གནས་ཚུལ་རྟོགས་ཡ་ཅིག་ཡོང་གི་ཡོད་མ་རེད། ཨེ་ནི་ཁོ་གང་ལྟར་ཅིག་བཙན་གནོན་གྱི་སྒྲིག་འཛུགས་ཁོ་རའི་འོག་ལ་ཡ་གཅིག་སྡུད་ཟེར་ཡ་ཁོ་རའི་འོག་ལ་ཡ་ད་ཤེད་པོ་ཕྱིན་བྱས། ཨེ་དེའི་བོད་ས་གནས་ཐོག་ལ་ཞེད་སྣང་དང་དངངས་སྐྲག་ཧ་ལས་པ་ཅིག་འོག་ལ་ཡ་ཨོ་ད་འཚར་ལོངས་བྱས་བྱས་ཉམས་མྱོང་དེ་འདྲ་ཞིག་མ་གཏོགས་ཁོ་མེད་པ་ཡིན་དུས་ཙང་ནས། དེ་འདྲ་ཞིག་གི་ད་གནས་ཚུལ་འོག་ལ་ཡ་ང་རང་ཚོ་དངོས་གནས་རང་ཅིག་མིང་དོན་མཚུངས་པའི་དམངས་གཙོ་འོས་བསྡུ་བྱེད་ཡག་མཚོན་པའི་དེ་འདྲའི་གི་ལས་འགུལ་ཆ་ཞིག་འགྲོ་བ་བྱུང་ནས། ཅིག་ཉམས་མྱོང་གི་དུས་མ་རུ་ཅིག་ད་ཡག་པོ་ཞིག་མ་བྱུང་ན། ཨོ་ད་དངོས་གནས་ཅིག་དམངས་གཙོའི་རང་དབང་གི་ཁོ་ག་ཚོད་ལོངས་སྤྱད་སྟངས་རུ་ཁོ་ཅིག་ཡ་རབས་ཚུལ་མཐུན་སྒྲིག་རང་ཁུ་དེ་འདྲ་ཅིག་གི་དངོས་གནས་རང་གི་དམིགས་ཡུལ་ལྡན་པ་ཅིག་དང་། ཁོ་སོ་སོ་སོའི་ལྟ་བ་དང་སྤྱོད་པའི་ཅིག་བོད་ཀྱི་སོ་སོའི་རང་ཚུགས་ཟེར་ནས་མི་འདུག་རང་ལུགས་རུ་ཏན་ཏན་ཡོད་པའི་ཐོག་ནས་འགྲོ་བསྡད་ཡ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ཡང་ཅིག་ད་ག་ཅིག་བོད་ཟང་ཟིང་བྱེད་བསྡད་ཡ་ཅིག་ཁོ་རང་མ་རེད་ས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་འདི་གནས་སྟངས་འོག་ལ་ཡ་ཅིག་འོས་བསྡུ་འདི་བྱས་སོགས་དེ་བྱུང་པ་ཡིན་ནའི་ག་འདྲ་བྱས་ཡང་ཅིག་ཤོག་ཤོག་འདི་བྱས་སོགས་རྩ་བའི་བོད་ཀྱི་སྤྱིའི་ཁེ་ཕན་དང་ཅིག་ཕུགས་རྒྱང་རིང་པོའི་བསམ་འདུན་གྱི་མེད་པ་བྱས། ཁ་སུ་ཁ་སུ་ང་དང་ཁྱོད་ཟེར་ང་ཚོ་དང་ཁྱོད་ཚོ་ཟེར་འདྲ་མ་ཡོང་ངེས་པ་གང་མི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་རང་ཤུགས་ཀྱིས་ཨ་ནི་མི་དྲག་དེ་ཡག་པོ་ཐོན་དགོས་ཡག་ཅིག་དང་ཁོ་ཐོན་ཐུབ་ཡག་ཅིག་ད་ག་ད་གོ་སྐབས་ཡག་ཤོས་དེ་འདི་སྒང་ལ་ཡོད་པ་ཡིན་དུས། ད་ང་ཚོ་མང་གཙོ་ཟེར་ཡག་དེ་ཞེ་པོ་ཅིག་ད་གལ་ཆེན་པོ་བརྩིས་བྱས། ད་ང་ཚོ་རྒྱ་གར་སླེབས་ནས་ལས་ཀ་འདི་ཐོག་ལ་ཤུགས་རུ་ཤ་བརྒྱབ་ཡོད་རེད། ད་ང་ཚོ་མ་འོངས་པ་སླེབས་ནས་ད་བར་སྐབས་ནི་ཡོངས་གྲགས་བྱས་ནས་ལོ་ཁ་ཤས་གོང་ནས་གསལ་བསྒྲགས་བྱས་ནས་ད་གཞིས་བྱེས་མཉམ་འཛོམས་བྱུང་ཡོད་ས་རེད། ཡ་ངས་ལས་འགན་འཁྱེར་གྱི་མེད་ཟེར་ནས་ཨ་འདུག་ག་ད་ང་རའི་མི་ཚེའི་བྱེད་ཕྱོགས་དེ་ང་རའི་ཐག་པ་ཆོད་ཀྱི་ཡོད་མ་རེད། ད་མ་འོངས་པ་ལ་ཡིན་ནའི་གང་ལྟར་ཞིག་རྒྱལ་དབང་གི་ད་སྒྲིག་འཛུགས་རུ་ཁོ་གནས་དང་མ་གནས་ཟེར་ཡ་དེ་མི་མང་གིས་ཐག་བཅད་དགོས་ཡ་ཅིག་རེད་ཟེར་ནས། ད་སྔས་མ་ནས་ད་60་རེ་ནང་ལོགས་ནས་བཤད་བྱས་ད་འདུག་ཟེར་རེད། ད་དེ་ཡིན་པ་ཡིན་དུས་ང་ཚོ་མ་འོངས་པ་ལ་ཡ་དངོས་གནས་གཞིས་བྱེས་མཉམ་འཛོམས་བྱུང་བའི་ཚར་བ་ལ་ཡ་ཡིན་ནའི་ད་ང་ཚོ་དངོས་གནས་རང་ཅིག་མིང་དོན་མཚུངས་པའི་དམངས་གཙོ་རང་དབང་ལྡན་པ་ཡག་པོ་ཅིག་ཡོང་ཐུབ་ཡག་གི་ང་ཚོ་དངོས་གནས་རང་ད་དམ་བཅའ་དང་སྒྲུབ་བྱ་རུ་འདུག་ཟེར་ཡིན་པ་རེད། ས་ང་ཚོ་བཙན་བྱོལ་བཞིན་བསྡད་པའི་རིང་ལ་ཡིན་ན་ཡང་ང་ཚོའི་འདི་སྒྲིག་འཛུགས་འདི་གས་ཨ་ནི་ཕྱིན་ཆད་གཞིས་བྱེས་མཉམ་འཛོམས་བྱུང་བའི་ཚར་བ་ལ་ཡ་དབང་ཆ་རུ་དེ་ཆ་ཚང་ང་ཚོས་འདི་ཟིན་ནས་བྱེད་ཀྱི་ཡིན་པ་ཟེར་གྱི་ཡོད་མ་རེད་དེ། ང་ཚོ་བཙན་བྱོལ་གཞུང་གི་སྒྲིག་འཛུགས་ཅིག་ཡོད་པ་དེ་དངོས་གནས་རང་མིང་དོན་མཚུངས་པའི་དམངས་གཙོ་ཡག་པོ་བྱུང་བ་ཡིན་ན། ཨ་ནི་ང་རང་ཚོས་ཁ་ནས་བཤད་པ་ནང་བཞིན་དངོས་སུ་ལག་ལེན་བཀལ་ནས་ཡོང་བ་ཡིན་དུས་ཁོ་མི་ཕྱི་ནང་སུ་ཡིན་ནའི་ཁོ་ཡིད་ཆེས་ཐུབ་ཡག་ད་དེ་འདྲའི་གི་ཐོག་ནས་ད་དགོས་པ་གལ་ཆེན་ཞེ་པོ་ཆེན་པོ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་དེ་སྒྲིག་འཛུགས་དེ་འདྲ་ཞིག་ཆགས་བྱས། སྒྲིག་འཛུགས་འདིའི་ནང་ལོགས་ནས་ད་གང་ལྟར་ཅིག་དམངས་གཙོའི་ཅིག་གང་ཟེར་བ་རེད། བོད་ཀྱི་ངོ་བོ་རུ་ཆ་ཚང་ད་མཚོན་ཐུབ་ཡག་ཅིག་འདུག་སེ་བྱས་ཡོང་དུས་ཕྱི་ནང་སུ་ལ་སྐད་ཆ་བཤད་པ་ཡིན་ནའི་ང་ཚོའི་འདི་ངོ་ལྐོག་དང་ཅིག་སྐད་ཆ་ངོ་རུ་གཉིས་ཐོག་ལ་བཤད་དགོས་ཡ་མེད་བསྡད་པ་ཅིག་ང་ཚང་མ་ལོག་ཅིག་སེམས་ཀྱི་ནང་ལོགས་ནས་ཅིག་སོ་སོ་སོའི་གདེང་ཚོད་ཡོད་པ་ཞིག་ད་བཤད་ཐུབ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། ས་ཞག་རྩ་ཆེན་པོ་རེད་ཤག་ད་དུས་ད་ལྟ་བར་དུ་ དེ་ད་ཅིག་ད་འཐུས་མི་མི་སྒེར་གྱི་སོ་སོ་ཁ་ཤས་ཁ་ཤས་ད་བརྗེས་འགྲོ་གི་ཡོད་རེད། འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་སྤྱི་ཡོངས་ཀྱི་ཆ་ནས་ད་གང་ལྟར་ཅིག་ལོ་རེ་ནས་ལོ་རེ་ཨ་ནི་གང་ལྟར་ད་ཡར་རྒྱས་ཀྱི་རྣམ་པ་རུ་ཐོན་བྱས་ཅིག་ཚང་མ་ལོ་ཉམས་མྱོང་བསགས་བྱས་འདུག་སེ་ཡོང་བསྡད་ཡ་དེ། ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཞེ་དྲག་ཡག་པོ་རེད། ད་ངས་མ་ནས་རྟག་པར་ཞུ་ཡ་དེ་རེད། ག་ལ་ང་རང་ཚོ་ཅིག་འགན་ཡོད་མཁན་ཚོས་ནི་ང་ཚོ་ནང་ཚགས་གོ་བསྡུར་རེ་བྱས་པའི་ཁ་ཐུག་ལ་སྐྱོན་ཆའི་རིགས་དེ་ཡིན་གཅིག་མིན་གཅིག་གསལ་འདོན་བྱེད་དགོས་ཡ་རེད་ཤག་སྐྱོན་ཆ་གསལ་འདོན་བྱེད་ཡ་ཟེར་ཡ་དེ་བོད་སྐད་ཅིག་དམའ་འབེབས་གཏོང་ཡ་རེད་ཅིག་དང་ཅིག་ཁོ་སྒྲིག་འཛུགས་རུ་ཅིག་ཉམས་དམས་གཏོང་ཡ་དོན་དག་མ་རེད། ཨོ་གང་ལྟར་ཅིག་ཡར་རྒྱས་ཡོང་ཡ་དང་ཅིག་ཚགས་ཚུད་ཡོང་ཡ། དེ་འདྲ་ཞིག་ཡིན། མདོར་ན་བོད་ཀྱི་ལྷག་ཆད་ནོར་གསུམ་གྱི་སྐྱོན་དང་བྲལ་བ་ཅིག་ཡོང་ཡག་དོན་དག་ལ་ཡ་ཨ་ནི། དགེ་སྐྱོན་ཡོ་བསྲང་བྱེད་ཡ་ཟེར་དེ་ཁོ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཅིག་ཚང་མས་སྔར་བཞིན་དུ་བོད་ཀྱི་ད་ཐུགས་ཁུར་བསྐྱེད་ནས་ཧུར་ཐག་གནང་རོགས་གནང་ཅེས་ཞུ་ཡ། ད་དེ་མ་གཏོགས་གཞན་དམིགས་བསལ་གྱི་ཞུ་ཡ་མི་འདུག།